འདི་ནས་རྣམ་རྩེ་གི་དེ་ནས་མི་ཐམས་ཅད་ཀྱིས་བཛྲ་གུ་རུ་དུང་ཕྱུར་འདོན་གྱི་ཡོད་རེད་ཟེར་ནས་ཁོང་རྣམ་པ་གིས་ང་ལ་གསུངས་པ་དེ་རིང་ང་གོ་སོང་། ཚེས་10་ལ་བཛྲ་གུ་རུ་དུང་ཕྱུར་འདོན་གྱི་ཡོད་རེད་ཟེར་ནས་གནས་ཚུལ་གོ་ནས་ཞེ་དྲག་དགའ་པོ་བྱུང་། དེ་ནས་སྔས་མ་འཇམ་མགོན་མཁྱེན་བརྩེ་དང་འཇམ་མགོན་ཀོང་སྤྲུལ་མཆོག་གྱུར་གླིང་པ་དེ་ཚོ་གི་སྐབས་སུ་བཛྲ་གུ་རུ་དུང་ཕྱུར་དེ་ཡང་ནས་ཡང་དུ་འདོན་ཐུབ་པ་ཡིན་ན། དེ་ནས་འཛམ་བུ་གླིང་ལ་དུས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད་ཟེར། མ་འོངས་པ་ལ། དེ་ནས་དུས་ཀྱི་འགྱུར་བ་ཟེར་དུས་ད་ང་རང་ཚོ་ཧ་གོ་གོ་རེད་བ། དཔེར་ན་སྔས་མ་གཏན་ནས་མེད་པ་གི་ན་ཚ་དེ་འདྲ་ན། དེ་ནས་སྔས་མ་གཏན་ནས་མེད་པ་གི་ད་ཡར་རྒྱས་འགྲོ་གི་ཡོད་རེད་ཕྱོགས་གཅིག་ནས། ཡིན་ན་ཡང་ད་མི་གི་ག་རེ་ཟེར་དགོས་རེད། ཕྱི་དང་ནང་དང་གསང་བ་གི་རྙོག་དྲ་ཡང་མང་རུ་མང་རུ་འགྲོ། དེ་འདྲ་བྱེད་དུས་ཡང་སྤྱིར་བཏང་ཐབས་ཤེས་འདྲ་མི་འདྲ་ག་རེ་ཡིན་ནའི་བཏང་དགོས་ཀྱི་རེད་དེ། ཡང་ང་ཚོ་ཆོས་ཕྱོགས་ནས་དེ་ནས་ག་རེ་ཟེར་དགོས་རེད། ཆོས་བྱེད་མཁན་གྱི་ངོས་ནས་ཡང་ང་ཚོ་ཐབས་ཤེས་ད་ཡག་ཤོས་ཅིག་བཟོ་ཐུབ་པ། ཕན་ཐོགས་ཆེན་པོ་ཡོད་མཁན། དེ་ནས་བྱིན་རླབས་ཆེན་པོ་ཡོད་མཁན་དེ་ཡང་ད་ང་ཚོ་མི་ཁ་ཤས་ཅིག་དེ་འདྲ་ལབ་བཞག་པ་མ་ཡིན་པ། རྒྱལ་བ་གོང་མ་མང་པོ་ཅིག་གིས་ཡང་ནས་ཡང་དུ་བཛྲ་གུ་རུ་དེ་ཚར་གཅིག་འདོན་ཐུབ་པ་ཡིན་ན་ཡང་འདི་དང་ཕྱི་མ་བར་དོ་གསུམ་ལ་དེ་ནི་དཔེ་རྩ་ཆེན་པོ་རེད། ཕན་ཡོན་ཆེན་པོ་རེད་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ག་ལ་དེ་ནི་འབྲས་ལྗོངས་འདི་ད་དཔེ་གུ་རུ་རིན་པོ་ཆེ་དམིགས་བསལ་གྱི་འབྲེལ་བ་ཡོད་པ་གི་དེ་ནི་ད་ག་རེ་ཟེར་དགོས་རེད། ས་ཆ་ཅིག་རེད་དེ། ང་ཡང་སྔས་མ་འབྲས་ལྗོངས་མང་པོ་བསྡད་མྱོང་། དེ་ནས་དེ་ཡིན་དུས་ག་ན་ཐམས་ཅད་ཀྱིས་དེ་ནས་གུ་རུ་རིན་པོ་ཆེ་ད་ཞེ་དྲག་ཞེ་དྲག་བསམ་བློ་བཏང་མ་ཤེས་ན་སྤྱི་བོའི་གཙུག་ཏུ་སྒོམ་ན་ཡང་རེད། མདུན་གྱི་ནམ་མཁར་སྒོམ་ན་རེད། སྙིང་ཁ་ནང་སྒོམ་ན་རེད། སྒོམ་བྱས་དེ་ནས་བཛྲ་གུ་རུ་འདོན་རོགས་གྱིས། དེ་ནས་བཛྲ་གུ་རུ་འདོན་ཡག་གི་དམིགས་ཡུལ་འདྲ་པོ་དེ་གཙོ་བོ་དེ་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་སེམས་ཅན་ལ་བདེ་སྐྱིད་ཡོང་ཡག་དང་། དེ་ནས་ང་རང་ཚོ་ཚེ་རིང་ནད་མེད་དེ་འདྲ་ཡོང་ཡག་དེ་འདྲ་ཅིག་མ་ནོར་བྱ།